ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་ Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱལ་སྤྱིའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148 བོད་ཟླ་2པའི་བོད་ཚེས་28རེས་གཟའ་པ་སངས་ཀྱི་མཚན་མོར། ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་ད་ལྟ་བོད་སའི་ཁྱོན་ལ་ཁྱབ་པ་འགོ་ཚུགས་བཞིན་པ་ཡིན། སྔོན་ལ་རེས་གཟའ་པ་སངས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། བཙན་བྱོལ་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གྲོས་ཚོགས་ཀྱི་ཚོགས་གཙོའི་ལས་གནས་དང་སྤྱི་འཐུས་ཀྱི་ལས་གནས་གཉིས་ཀ་ནས་ཁ་ས་རྩ་དགོངས་ཞུས་གནང་བ་དང། འཛམ་གླིང་འདིའི་རང་དབང་ལུང་པ་གང་སར་ཡོད་པའི་བོད་པ་སེར་སྐྱ་ཕོ་མོ་རྣམས་ཀྱིས་བོད་པའི་སྲིད་སྐྱོང་གསར་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གྲོས་ཚོགས་འཐུས་མི་གསར་པ་འོས་འདེམས་ཞུ་རྒྱུར་དངོས་གཞིའི་འོས་བསྡུ་གནང་བར་ཉི་མ་གཉིས་ལས་ལྷག་མེད་པ། རྒྱ་གར་དུ་ཉི་མར་མི་འབུམ་གཅིག་བརྒལ་བ་ལ་ཏོག་དབྱིབས་ནད་དུག་འགོས་པ་ཞིག་གཟའ་འཁོར་འདིར་ཆགས་ཏེ། རྒྱ་གར་ནི་ད་ཆ་ཏོག་དབྱིབས་ནད་དུག་ཁྱབ་ས་ཆེ་ཤོས་ཀྱི་རྒྱལ་ཁབ་ཆགས་པ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། ཏོག་དབྱིབས་ནད་དུག་གི་ཛ་དྲག་དུས་སྐབས་འདིར་བོད་པའི་མང་གཙོའི་སྒྲོམ་གཞིའི་ནང་དུ་ན་ནིང་ཕྱི་ལོ་2020འི་ཕྱི་ཟླ་9པའི་སྐབས་སུ་བཙན་བྱོལ་དུ་བོད་པའི་གྲོས་ཚོགས་ཕར་འགྱངས་གནང་བ་ཞིག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཅད་ཁྲ་བཏང་བ་ཞིག་དང་། ད་ལོ་ཕྱི་ལོ་2021གི་འདས་མ་ཐག་པའི་ཕྱི་ཟླ་3པའི་སྐབས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་འཚོགས་པའི་སྐབས་ལ། གྲོས་ཚོགས་ཀྱི་རྩ་འབོར་གྱི་གསུམ་ཆ་གཅིག་གིས་གསང་བའི་འོས་ཤོག་འཕངས་ནས་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་འཕོ་འགྱུར་བཏང་པ་སོགས་ཀྱི་དོན་རྐྱེན་གྱི་རྗེས་འདིར་ཁ་ས། ཕྱི་ལོ་2021ཕྱི་ཟླ་4པའི་ཕྱི་ཚེས་8ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་རྒྱུ་མཚན་ཁག་ཅིག་གསལ་བཤད་དང་བཅས། གྲོས་ཚོགས་ཀྱི་ཚོགས་གཙོའི་ལས་གནས་དང་སྤྱི་འཐུས་ཀྱི་ལས་གནས་གཉིས་ཀ་ནས་རྩ་དགོངས་ཞུས་པའི་སྐོར་དང་སྔ་རྗེས་ཀྱི་གནས་ཚུལ་གསན་གཟིགས་གནང་རོགས་གནང་། བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་གནང་འདུག། ཉེ་ཆར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བའི་སྐབས་དང་། དེའི་རྗེས་ཁྲིམས་ཞིབ་པ་གསུམ་པོས་གསར་འགོད་ལྷན་ཚོགས་བསྐྱངས་པའི་སྐབས། ཕྱོགས་གཉིས་ཀས་བཅའ་ཁྲིམས་ཀྱི་གནད་དོན་ལ་འགྲེལ་པ་བསྐྱོན་སྐབས། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ལུང་འདྲེན་གནང་ཡོད་པ་ལྟར། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་ཕྱི་ལོ་1991ལོར་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་ཁོངས་སུ་ཡོད་པའི། བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ད་ལན་ཁྲིམས་ཞིབ་པ་འཕོ་འགྱུར་སྐབས་སུ་བཅའ་ཁྲིམས་དོན་ཚན་ཁག་ཅིག་ལ་གོ་བ་ལེན་ཕྱོགས་མི་འདྲ་བ་བྱུང་ཡོད་པ་དག་དང་འབྲེལ། དམིགས་བསལ་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་གནང་སོང་བས། འདིའི་ནང་རིན་པོ་ཆེ་མཆོག་གིས་སྤྱིར་ཁྲིམས་ཞིབ་པ་འཕོ་འགྱུར་གཏང་རྒྱུའི་སྐུ་དབང་གྲོས་ཚོགས་ལ་ཡོད་པ་དེ་བཅའ་ཁྲིམས་དོན་ཚན་54པ་དང་63པའི་ནང་གསེས་བཞི་པའི་ནང་གསལ་གྱི་ཡོད་ཀྱང་། ཁྲིམས་ཞིབ་པ་གསུམ་དུས་གཅིག་ལ་འཕོ་འགྱུར་བཏང་ཆོག་གི་མེད་པ་དང་། སུ་རུང་འཕོ་འགྱུར་བཏང་བའི་སྐབས་སུ་ཚོགས་ཆུང་ཆེད་འཛུགས་དགོས་སྐོར་གསུངས་འདུག། ཁྲིམས་ཞིབ་པ་གང་ཡང་རུང་བ་གཅིག་འཕོ་འགྱུར་བཏང་ཡ་མ་གཏོགས། དུས་གཅིག་ལ་ཡ་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ནས་ཁྲིམས་ཞིབ་པའི་སྒྲིག་འཛུགས་རབ་རྩ་བ་ནས་མེད་པ་བཟོ་ཡག་གི་ཐོབ་ཐང་དེ་བཅའ་ཁྲིམས་ནང་སྤྲད་ཡོད་མ་རེད། ཁྲིམས་ཞིབ་པ་སུ་ཡང་རུང་བ་གཅིག་འཕོ་འགྱུར་བཏང་བ་ཡིན་ན་ཚོགས་ཆུང་ཟུར་འཛུགས་སྒོ་ནས་འཕོ་འགྱུར་བཏང་དགོས་ཡ་དེ་ང་ཚོ་རྩ་ཁྲིམས་ཀྱི་དོན་ཚན་63པ་དང་54པ་གཉིས་བསྡོམས་ནས་ཀློག་པ་ཡིན་ན་འདི་ཐོག་ནས་གསལ་པོ་ཆགས་ཀྱི་ཡོད་རེད། སྐར་མ་40ལྷག་གི་བཅར་འདྲིའི་ལས་རིམ་འདིའི་ནང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་བཅའ་ཁྲིམས་དོན་ཚན་40པ་གཞིར་བཟུང་ཟླ་བ་6ནང་ཚུད་གྲོས་ཚོགས་ངེས་པར་དུ་ཚུགས་དགོས་པ་དང་། དེ་བཞིན་49པ་དེ་ཡང་གྲོས་ཚོགས་མ་ཚོགས་གོང་མིན་པར་ཚོགས་པའི་རྗེས་ལ་གྲུབ་ཆ་མ་ཚང་ན་གཞི་ནས་ཚོགས་གཙོས་ཉིན་གྲངས་7ལས་མང་བ་ཕར་འགྱངས་གནང་གི་ཡོད་ན་ཡོངས་ཁྱབ་གསལ་བསྒྲགས་བསྐྱང་དགོས་སྐོར། དེ་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕྱི་ལོ་2019ལོའི་ནང་སྤྱི་དམངས་ཁྲིམས་ཡིག་ནང་ཁྲིམས་ཀྱི་ངོས་བཞེས་ཞེས་པ་གསར་འཇུག་གནང་བ་དེ་ཡང་བཅའ་ཁྲིམས་དོན་ཚན་67པའི་ནང་ཁྲིམས་ཞིབ་ཁང་ལ་བསྐུར་བའི་དབང་ཚད་ཅིག་ཡིན་པ་ལས། དེ་ལྟར་བཅུག་མི་ཆོག་ཞེས་བཅའ་ཁྲིམས་ནང་གསལ་མེད་ན། དེས་བཅའ་ཁྲིམས་ལ་འགལ་འཛོལ་ཡོང་གི་མེད་སྐོར་བཅས་པའི་ཐད་ཞིབ་ཕྲ་བཀའ་འགྲེལ་གནང་འདུག་ལ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གི་བཅར་འདྲི་དེ་རྒྱང་སྲིང་གནང་ནས་ཕྱག་ཚོད་3དང་ཕྱེད་ཀའི་རྗེས། ཨ་ནི་རིན་པོ་ཆེ་གི་བཀའ་སློབ་དེ་ལ་ཉན་ཡོང་དུས། ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད་གོ། ལངས་ཕྱོགས་ཟིན་པ་དེའི་ནང་ལོགས་ལ་ནོར་འཁྲུལ་ཤོར་བསྡད་པ་དེ་གསལ་བོ་གསལ་རྐྱང་ཅིག་ར་འཕྲོད་སོང་། ཨ་ནི་དེ་མ་ཐག་ཏུ་ཨ་ནི་ཚོགས་གཙོ་སྦྲེལ་པོ་ལ་ཨ་ནི་སྤྱི་འཐུས་ཀྱི་ལས་གནས་ནས་དགོངས་པ་ཞུ་གི་ཡིན་པའི་ཨ་ནི་ག་རེ་ཟེར་དགོས་རེད། དགོངས་ཤག་དེ་ཡར་བཏང་ཚར་བ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་ཁོང་ཉིད་ཀྱི་ངོ་དེབ་ཐོག་དེ་རིང་སྔ་དྲོ་ཆུ་ཚོད་10པ་ཡོལ་ཙམ་ལ་སྤྱི་ཚོགས་ལ་འགན་འཁུར་བའི་ཐོག་ནས་བཟང་སྤྱོད་ཀྱིས་ཚོགས་གཙོའི་ལས་གནས་དང་སྤྱི་འཐུས་བཅས་ནས་རྩ་དགོངས་ཞུས་ཟིན་ཞེས་ཡོངས་གྲགས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། གནངས་ཉིན་ཀ་ཕྱི་ལོ་2021གི་ཕྱི་ཟླ་4པའི་ཕྱི་ཚེས་11རེས་གཟའ་ཉི་མར་རྒྱ་གར་གཙོ་བོར་གྱུར་པའི་འཛམ་གླིང་འདིའི་རང་དབང་ལུང་པ་གང་སར་ཡོད་པའི་བོད་པ་སེར་སྐྱ་མི་མང་རྣམས་ཀྱིས་མང་གཙོའི་རང་དབང་ལོངས་སུ་སྤྱོད་ནས་རང་རང་གི་འོས་ཤོག་འཕེན་གནང་སྟེ་བོད་པའི་སྲིད་སྐྱོང་གསར་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གྲོས་ཚོགས་འཐུས་མི་གསར་པ་འོས་འདེམས་ཞུ་རྒྱུའི་དངོས་གཞིའི་འོས་བསྡུ་གནང་བར་ཉི་མ་གཉིས་ལས་ལྷག་མི་འདུག། འདི་སྐབས་མི་མང་གི་བསམ་ཚུལ་ཐད་ལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་གསན་གཟིགས་གནང་རོགས་གནང་། བཙན་བྱོལ་ནང་ཡོད་པའི་བོད་མི་ཚོས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོའི་ནང་ཆ་ཤས་ལེན་གྱི་ཡོད་དུས། བཞུགས་སྒར་ཁུལ་ལ་ཡོད་པའི་བོད་མི་ཁག་ཅིག་གིས། ཉེ་ཆར་འདྲ་བོ་ཅིག་མ་ན་ཧོབ་བཏང་མ་དཔེ་དེ་དངོས་གནས་མང་ཚོགས་ཀོ་སུ་ངོ་ནང་ལ་ཅིག་ད་ཆེས་མཐོའི་ཁྲིམས་ཞིབ་ཁང་ད་ཅིག་སྒོ་རྒྱབ་པའི་བཟོ་འདྲ་ཅིག་མེད་པ་བཟོ་འདྲ་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ད་འདི་འགན་འདི་ང་ཚོ་ཅིག་ཡ་གི་ལ་སྤྱི་འཐུས་དེ་ཚོ་མི་ཁ་ཤས་ཅིག་མ་ཡིན་པ་མང་ཚོགས་ངོས་ནས་ད་འདི་ཡར་སླར་གསོ་ཡོང་ཐུབ་ཡས་ཀྱི་ཐོག་ལ་དགོངས་པ་བཞེས་དགོས་ཅིག་དང་། ཨ་ནི་ཅིག་སྒེར་གྱི་ངོས་ནས་ཆ་བཞག་པ་རེད་ན་ད་སྔོན་འགྲོ་དང་དངོས་གཞི་བར་ལ་ད་དཔེ་དེ་གནམ་ས་མགོ་རྟིང་ལོག་པ་བཟོ་འདྲ་ཆགས་སོང་། ད་དངོས་གནས་དྲང་གནས་ཅིག་ག་རེ་ཟེར་སྤྱི་འཐུས་འོས་བླུག་ཡས་དེ་ཚོ་རེད། དེ་ཡིན་ན་ཅིག་སྲིད་སྐྱོང་འོས་མི་དེ་ཅིག་སྐུ་ངོ་སྤེན་པ་ཚེ་རིང་ལ་འདུག་སེ་ཡ་ཨ་ནི་འོས་དེ་འཕེན་གྱི་ཡོད་ཟེར་ཞུས་ཡིན། ད་འོས་མི་གདམ་དགོས་དགོས་པ་རྒྱུ་མཚན་ཅིག་ཡོད་ར། འོན་ཏེ་ག་རེ་ལབ་ན་ད་མི་གཉིས་ཡོད་ར། འོན་ཏེ་ལ་སུ་ཡག་ཡོད་ས་རེད་བོད་མི་ང་དམངས་ལ་ཡ། འོན་ཏེ་ལ་ད་ཞིབ་འཇུག་འགྲོ་ཕྱིར་ར་བེག་གྲའུན་གང་ཟག་ད་ཨ་ནི་འོན་ཏེ་སེ་ལེག་ཕྱིན་པ། གཙོ་ཆེ་ཤོས་སྤྱི་འཐུས་དེ་ཡག་པོ་ཅིག་གདམ་གྱི་འདུག་བསམ་བསམ་འདྲ་ཅིག་འདུག་སྤྱི་འཐུས་ནང་ནས་ད་སོང་ཆུང་བ་འདྲ་གདམ་ས་ནས་བསམ་པ་ཡོད། དེང་དུས་ཀྱི་ཤེས་ཡོན་དང་ཐམས་ཅད་མཚུངས་བསྡུར་དུ་ཏོག་ཙམ་ཡག་མི་འགྲོ་བསམ་བསམ་ཡོད། སོ་སོ་ཡིན་པས་ན་ད་ཆོལ་ཁ་གསུམ་དབྱེར་མེད་ཆོས་བརྒྱུད་དབྱེར་མེད་སྒང་ལ་ཡ་ཨ་ནི་ཅིག་བསམ་བློ་བཏང་མཁན་དེ་འདྲ་ཅིག་ལ་ཡ་ངས་འོས་བླུག་ཡ་ཡིན། སྔོན་འགྲོ་དང་དངོས་གཞི་བར་ལ་ད་ལྟ་སྤྱི་འཐུས་ཀྱི་འོས་ཅིག་ཡོད་ར། དེ་ང་ཁྱད་པར་དེ་ནི་རེད་འགྲོ། སྲིད་སྐྱོང་ད་ཡིན་ད་ཡིན་རེད། ད་ནི་སྤྱི་འཐུས་ཡན་ཆོད་དུ་ཆོལ་ཁ་གསུམ་གི་བསམ་པ་གཅིག་མཐུན་གི་སྐྱབས་མགོན་རིན་པོ་ཆེའི་ཐུགས་ལ་བབས་བཞིན་པ་ཟིག་ད་ཅིག་ཐོབ་གི་སྨོན་ལམ་ཐོབ་ཆ་ག་ད་བསམ་གི་ཡོད། དེ་སྔོན་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་གནང་བ་བཞིན་དངོས་གཞིའི་འོས་བསྡུའི་སྐབས་འོས་འཕེན་པ་རྣམས་ནས་འོས་ཤོག་གི་སྟེང་འོས་ཐམ་བསྐྱོན་དགོས་པ་བཞིན། དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་དངོས་གཞིའི་འོས་མི་གསར་འགོད་གསལ་བསྒྲགས་གནང་བའི་སྐབས་འོས་ཐམ་བསྐྱོན་ཕྱོགས་ཀྱི་ཐད་ལམ་སྟོན་དེ་དག་གནང་སོང་། མཚན་གྱི་སྒང་ལ་ཡ་ད་གང་ལྟར་རྣམ་པ་ཚོས་ཀྱི་འོས་ཐམ་རྒྱག་ཡ་དེ་གལ་ཆེན་པོ་རེད། ནི་ཡང་དེ་ལ་ཡ་མཚོན་རྟགས་རབ་དེ་འདྲའི་སྒང་ལ་རྒྱག་ཡ་ཡོད་པ་ཡིན་པ་ཡིན་ན་ཡང་འདི་ལ་ཡ་ང་ཚོ་འོས་ཤོག་རྩིས་མེད་འགྲོ་གི་མ་རེད། མཁྱེན་སོང་ང་། རྩིས་མེད་འགྲོ་གི་མ་རེད། ཡིན་པ་ཡིན་ནའི་གྲུ་བཞི་འདི་གི་ནང་ལོགས་ད་ག་རང་ལ་ཏག་ཏག་སྐྱོན་དགོས་རེད་མ་གཏོགས། དེ་ཡང་ཐིག་འདི་གི་དཀྱིལ་དུ་བ་ཅིག་ལ་སྐྱོན་བྱས་ཀྱི་གནས་སྟངས་ཆགས་པ་ཡིན་པ་ཡིན་ན་ཨ་ནི་ཡར་ལས་ངོ་མ་འཕྲོད་པ་མར་ལས་ངོ་མ་འཕྲོད་པ་དེ་འདྲའི་གནས་སྟངས་དེ་འདྲ་ཡོང་སྲིད་ཀྱི་རེད་བ། བྱས་ཙང་པ་ལ་ཡ་འདི་ཆགས་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་ཅིག་གི་ཆུ་མིག་གཉིས་ཀྱི་ནང་ལོགས་ཡོད་པའི་མཚན་འདི་གཉིས་ཀ་རྩིས་མེད་ཆགས་འགྲོ་གི་རེད། དེང་སྐབས་རྒྱ་གར་རྒྱལ་ཡོངས་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་སྐབས་དེར་རྡ་ས་ས་གནས་འོས་བསྡུ་ལས་ཁུངས་ནས་དངོས་གཞིའི་འོས་འཕེན་པའི་སྐབས་ཚང་མས་དམིགས་བསལ་ཐུགས་ཁུར་ཆེ་བཞེས་ཀྱིས་ཡིད་གཟབ་གནང་དགོས་པའི་རེ་སྐུལ་ཡང་ཞུས་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། རྒྱ་གར་དུ་ཉིན་ལྟར་མི་འབུམ་གཅིག་བརྒལ་བ་ལ་ཏོག་དབྱིབས་ནད་དུག་གསར་དུ་འགོས་པ་ཞིག་གཟའ་འཁོར་འདིར་ཆགས་ཏེ། ད་ཆ་རྒྱ་གར་ནི་འཛམ་བུ་གླིང་གི་ནང་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་ཤོས་ཡོད་སའི་རྒྱལ་ཁབ་ཆགས་འདུག། ད་ལྟ་2021གི་ཕྱི་ཟླ་4པའི་ཟླ་སྟོད་འདིའི་སྐབས་འཛམ་བུ་གླིང་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་ཤོས་བྱུང་སའི་རྒྱལ་ཁབ་དེ་རྒྱ་གར་ཆགས་འདུག། བོད་པའི་དགོན་སྡེ་དང་བཙན་བྱོལ་གཞིས་ཆགས་རྒྱ་ཆེ་ཡོད་སའི་མངའ་སྡེ་ཀར་ནཱ་ཊ་ཀ་ནི་ད་ལྟ་རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་ཤོས་གསུམ་པ་བྱུང་སའི་མངའ་སྡེ་ཆགས་འདུག་པས། སང་ཉིན་ནས་ཕྱི་ཟླ་4པའི་ཚེས་20བར་དུ་མཚན་གྱི་ཆུ་ཚོད་10པ་ནས་ཐོ་རངས་ཀྱི་5པ་བར་དུ་ཀར་ནཱ་ཊ་ཀའི་གྲོང་ཁྱེར་མཱི་སོར་དང་བེང་ག་ལུ་རུ་སོགས་པ་དྲུག་ཏུ་ཐེམ་སྤང་བཀོད་ཁྱབ་བཏང་སོང་། ཁ་ས་རང་རྒྱ་གར་གྱི་འཕྲོད་བསྟེན་ལྷན་ཁང་གིས་གསུང་ཡག་ལ། ཁ་ས་དེ་རིང་ཏོག་དབྱིབས་ནད་དུག་མང་ཤོས་ཁྱབ་སའི་རྒྱ་གར་གྱི་མངའ་སྡེ་10པོ་ནི་མ་ཧཱ་རཱཤ་ཏྲ། ཆ་ཏིས་གྷར། ཀར་ནཱ་ཊ་ཀ། ཨུ་ཏར་པྲ་དེཤ། རྒྱལ་ས་ལྡི་ལི། མ་དྷྱ་པྲ་དེཤ། ཏ་མིལ་ནཱ་ཌུ། གུ་ཇ་རཱཏ། ཀེ་ར་ལ། བཞུགས་སྒར་རྡ་རམ་ས་ལ་ཡོད་སའི་ཉེ་འདབས་མངའ་སྡེ་པན་ཇབ་ཆགས་འདུག་གསུངས་སོང་། པན་ཇབ་ཏུ་ནད་དུག་འགོས་པ་80%སྐོར་ནི་ལུས་གཟུགས་འགྱུར་བའི་ཏོག་དབྱིབས་ནད་དུག་གི་རིགས་དང་འགོས་ས་ཕྱེད་ཀ་སྐོར་ནི་ལོ་ན་40འི་འོག་ཡིན་པ་གནས་ཚུལ་འདུག། རྒྱལ་ས་ལྡི་ལིར་མཚན་མོ་ཐེམ་སྤང་བཀོད་ཁྱབ་སོགས་ཀྱི་ཁྲོད་ཨེམ་སི་སྨན་ཁང་ཆེན་པོའི་གཤག་བཅོས་ལས་དོན་ཁག་སང་ཉིན་གཟའ་སྤེན་པ་ནས་ཚབས་ཆེ་བ་ཁག་གནང་རྒྱུ་མ་གཏོགས་དུས་ཚོད་མ་བཟོས་པར་ཤར་རྒྱག་སྨན་ཁང་དུ་ཕེབས་མཁན་སོགས་ལ་སྨན་བཅོས་གནང་རྒྱུ་མིན་པ་ཞིག་མདང་དགོང་གསལ་བསྒྲགས་གནང་སོང་། རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་ཕྱིན་པའི་དོན་རྐྱེན་ལན་གཉིས་པ་འདིའི་སྐབས་སྲིད་བློན་མོ་དི་མཆོག་གིས་ཁ་ས་སྔོན་འགོག་སྨན་ཁབ་ཐུན་གཉིས་པ་དེ་བཞེས་པ་ཞིག་དང་མངའ་སྡེ་ཁག་གི་སྤྱི་ཁྱབ་བློན་ཆེན་རྣམས་ལ་དྲ་ལམ་བརྒྱུད་ཚོགས་འདུར་བསྐོངས་ནས་རིམས་ནད་ཀྱི་ཁྱབ་གདལ་གསར་པ་དེ་སྟངས་འཛིན་བྱེད་ཐབས་ལ་བརྟག་དཔྱད་དང་རྩད་གཅོད་དང་མཚན་མོར་ཐེམ་སྤང་བཀོད་ཁྱབ་སོགས་ཀྱི་ཐབས་ཇུས་གང་མང་གཏང་དགོས་པ་ལམ་སྟོན་གནང་སོང་། इसको ख्याल करके ही उसको मैनेजमेंट करना पड़ेगा। རྒྱ་གར་དུ་ནད་དུག་འདི་ལས་སྲོག་སྐྱོན་ཡང་དེང་སང་བྷྲ་ཟིལ་བཞིན་མང་དུ་ཕྱིན་འདུག། མ་ཧཱ་རཱཤ་ཏྲ་སོགས་པ་ས་ཆ་ཁ་ཤས་སུ་སྨན་ཁང་དུ་ནད་པ་ཚད་ལས་བརྒལ་བ་དང་ས་ཆ་ཁ་ཤས་སུ་སྔོན་འགོག་སྨན་ཁབ་རྫོགས་པ་དང་ཆུད་ཟོས་ཕྱིན་པ་སོགས་ཀྱི་དོན་རྐྱེན་འདུག་པས། རྒྱ་གར་གྱིས་རྒྱལ་ཁབ་གཞན་ལ་སྨན་ཁབ་གཏང་རྒྱུར་རེ་ཞིག་བཀག་སྡོམ་གནང་འདུག། རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་ཕྱིན་པའི་དོན་རྐྱེན་ཐེངས་མ་གཉིས་པ་འདིས་རྒྱ་གར་དང་ཉེ་ཁུལ་རྒྱལ་ཁབ་ཙམ་མ་ཚད་རྒྱལ་སྤྱིའི་རིམ་པར་ཏོག་དབྱིབས་ནད་དུག་གི་གནས་སྟངས་ག་འདྲས་ཤར་མིན་ལ་ཁྱད་པར་བཟོ་མདོག་ཁ་པོ་དབྱེ་ཞིབ་འདུག། ཨ་མི་རི་ཀའི་ས་ཐོག་ཏུ་མི་མང་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་དོན་གྱི་དམིགས་ཡུལ་གང་འཚམ་འགྲུབ་པ་ཞིག་ལ་བརྩིས་གནང་ནས། ད་ཆ་ཨ་མི་རི་ཀས་ཕྱི་རྒྱལ་ཁག་ལ་སྨན་ཁབ་རོགས་རམ་གནང་རྒྱུའི་གོམ་པ་སྤོ་གནང་བ་ཞིག་གཟིགས་རོགས་གནང་། བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྲིད་འཛིན་ཇོ་བྷའི་ཌེན་གྱིས་སྤྱི་ཟླ་4པའི་ཚེས་19བར་ཨ་རིའི་ནང་དུ་ཡོད་པའི་མི་རྒན་པ་ཚང་མར་སྨན་ཁབ་ཐོབ་རྒྱུའི་འོས་ཆོས་ཚང་པ་ཆགས་ཀྱི་ཡོད་ཅེས་གསུངས་པ་དེ་ནི་ཐོག་མའི་འཆར་གཞི་དེ་ལས་བདུན་ཕྲག་གཉིས་སྔོན་ལ་ཚར་གྱི་ཡོད། We're now administering an average of 3 million shots per day. ང་ཚོས་ཆ་སྙོམས་ཐོག་ཉིན་གཅིག་ལ་མི་ས་ཡ་3དང་བདུན་ཕྲག་གཅིག་ལ་མི་ས་ཡ་20ལྷག་ལ་སྨན་ཁབ་བརྒྱབ་རྒྱུ་བཀོད་སྒྲིག་བྱེད་ཐུབ་ཀྱི་ཡོད། གཟའ་སྤེན་པར་ང་ཚོས་སྨན་ཁབ་ས་ཡ་4ལྷག་བརྒྱབ་རྒྱུ་བཀོད་སྒྲིག་བྱས་ཡོད། སྨན་ཁབ་ས་ཡ་150ལྷག་བཀོད་སྒྲིག་བྱེད་མཁན་གྱི་རྒྱལ་ཁབ་ཨང་དང་པོ་ང་ཚོ་ཆགས་ཡོད་པ་དང་། མི་ས་ཡ་62ལ་སྨན་ཁབ་ཐུན་ཆ་ཚང་བརྒྱབ་ཐུབ་མཁན་གྱི་རྒྱལ་ཁབ་དང་པོ་ང་ཚོ་ཆགས་ཡོད་ཅེས་གསུངས་འདུག། སྲིད་འཛིན་ཇོ་བྷའི་ཌེན་གྱིས་གྷལ་སི་མིཐ་འཛིན་སྐྱོང་གི་རྒྱལ་སྤྱིའི་ཏོག་ནད་ཀྱི་ལན་འདེབས་འབྲེལ་མཐུད་པ་བསྐོ་གཞག་གནང་ཡོད། ཁོང་གིས་ཕྱི་རྒྱལ་ཁབ་ཁག་ལ་སྔོན་འགོག་སྨན་ཁབ་ལྷག་མ་རྣམས་སྦྱིན་གཏོང་བྱེད་རྒྱུར་རྒྱབ་སྐྱོར་གནང་ཡོད། American leadership is ཨ་མི་རི་ཀའི་འགོ་ཁྲིད་ནི་ཞེ་དྲག་མཁོ་བཞིན་ཡོད། ང་ཚོས་གནས་སྟངས་ལ་གཞིགས་ཏེ་ཞབས་འདེགས་སྒྲུབ་ཐུབ་པར་ང་རང་ལ་གདེང་ཚོད་ཆེན་པོ་ཡོད་ཅེས་བརྗོད་འདུག། གཟའ་མིག་དམར་ཉིན་སྲིད་འཛིན་བྷའི་ཌེན་མངའ་སྡེ་ཝིར་ཇི་ནི་ཡའི་ལྷ་ཁང་ལ་སྨན་ཁབ་བརྒྱབ་ས་བཟོས་སར་ཕེབས་ཡོད། ཁོང་གི་འཛིན་སྐྱོང་གིས་ཆོས་ལུགས་ཀྱི་འགོ་ཁྲིད་དང་སྤྱི་ཚོགས་ཀྱི་འགོ་ཁྲིད་རྣམས་མཉམ་འབྲེལ་གྱིས་ཨ་རི་བ་སྨན་ཁབ་བརྒྱབ་འདོད་མེད་མཁན་བརྒྱ་ཆ་20ཙམ་ཡོད་པ་རྣམས་ལ་སྐུལ་མ་བྱེད་རོགས་ཞུས་ཡོད་པ་རེད། ཕོ་བྲང་དཀར་པོས་གསུངས་པ་ལྟར་ན། ཨ་རིའི་ནང་རྒན་པ་བརྒྱ་ཆ་40ཙམ་ལ་སྔོན་འགོག་སྨན་ཁབ་ཐུན་གཅིག་ཐོབ་ཚར་ཡོད་པ་དང་། མི་འབོར་གྱི་བརྒྱ་ཆ་20ལ་སྨན་ཁབ་ཐུན་ཆ་ཚང་ཐོབ་ཚར་བ་རེད་འདུག། VOA ཨ་རིའི་རླུང་འཕྲིན་ཁང་གི་ཕེ་ཊི་སི་ཝི་ཏ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། དེང་སང་མི་གང་མང་མང་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་ཚར་བ་ཞིག་རྒྱལ་ཁབ་ཚོས་བརྩོན་པའི་སྐབས་འདིར་ཆུ་ཚོད་24ནང་ལ་མི་འབུམ་དྲུག་དང་ཕྱེད་ཀ་བརྒལ་བ་ལ་ནད་དུག་དེ་འགོས་བཞིན་པ་ཞིག་འཛམ་གླིང་འཕྲོད་བསྟེན་ཚོགས་པས་ཁ་སང་གསུངས་སོང་། ནད་ཡམས་རྒྱ་ཁྱབ་བྱུང་སྟེ་ལོ་གཅིག་དང་ཟླ་བ་བཞི་ལྔ་འགྲོ་མཚམས་འདིར་འགོས་ནད་འདི་ལ་ཟོན་གནང་རྒྱུའི་སྤྱོད་ལམ་དང་སྒྲིག་གཞིའི་ཐད་ལ་མི་རྣམས་གུ་ཡངས་དུ་ཕྱིན་པ་ཞིག་ཆགས་པའི་དུས་མཉམ་ལ། ཏོག་དབྱིབས་ནད་དུག་ཁོ་རའི་ལུས་གཟུགས་འགྱུར་བའི་རིགས་ཉུང་མཐར་གསུམ་ཆགས་ཟིན་པ་སོགས་ཀྱི་ཁྲོད། དེང་སང་རྒྱ་གར་ཨ་རི་ཡུ་རོབ་སོགས་གང་སར་ནད་དུག་གི་ཁྱབ་ཚད་སླར་ཆེ་རུ་ཕྱིན་འདུག། ལུས་གཟུགས་འགྱུར་བའི་རིགས་དེ་ལ་མི་ལ་འགོས་མགྱོགས་པ་དང་ལས་སླ་བའི་གཟུགས་དབྱིབས་ཡོད་པར་བརྟེན་ནས་ཁྱབ་རྒྱུ་མགྱོགས་པ་ཡོད་པ་རེད་འདུག། རིགས་གསར་པ་དེ་རྒྱ་གར་དུ་ཤུགས་ཆེ་ཁྱབ་པའི་གནས་ཚུལ་གྱི་འོག་ནད་དུག་འདིའི་ཁྱབ་གདལ་སྟངས་འཛིན་ལེགས་ཤོས་གནང་མཁན་གྲས་ཀྱི་གླིང་ཕྲན་རྒྱལ་ཁབ་ནིའུ་ཛི་ལན་དུ་རྒྱ་གར་ནས་འགོས་པའི་ནད་དུག་ཐོན་པའི་རྐྱེན་གྱིས། རྒྱ་གར་ནས་སོ་སོའི་རྒྱལ་འབངས་ཉིན་ནས་འདི་ཟླའི་ཕྱི་ཚེས་28བར་དུ་ནིའུ་ཛི་ལན་ལ་མི་ཡོང་མི་ཆོག་པ་བཀག་འདུག། ཏོག་དབྱིབས་ནད་དུག་ལ་སྔོན་འགོག་སྨན་ཁབ་ཨོག་སི་ཕོར་གཙུག་ལག་སློབ་གྲྭ་དང་ཨེ་སི་ཊ་ཛེ་ནེ་ཁས་བསྐྲུན་པ་དེས་མི་ཁ་ཤས་ལ་ཁྲག་གླིང་ངམ་ཁྲག་རྡོག་རྡོག་བཟོས་པ་དང་ཁ་ཤས་ལ་སྲོག་སྐྱོན་གྱི་དོན་རྐྱེན་གྱི་རྗེས་སུ། ཡུ་རོབ་ཀྱི་རྒྱལ་ཁབ་འདྲ་མིན་དུ་སྨན་ཁབ་དེ་ལ་དམ་དྲག་འདྲ་མིན་བྱས་པ་ཞིག་གི་རྗེས་འདིར། ཁ་ས་ཨོ་སི་ཁྲེ་ལི་ཡའི་ལོ་ན་50འི་འོག་གི་མི་མང་ཚོས་སྨན་ཁབ་དེ་ལས་ཧྥའི་ཛར་གྱི་སྨན་ཁབ་བཟས་ན་ལེགས་པ་ཞིག་ལམ་སྟོན་དང་། ཧྥི་ལི་པིན་གྱི་ལོ་ན་60མན་ལ་ཨེ་སི་ཊ་ཛེ་ནེ་ཁའི་ཁབ་རེ་ཞིག་བརྒྱབ་མི་ཆོག་པ་བཟོས་སོང་། རྒྱལ་ཁབ་ཨེ་ཀ་ཏོར་རུ་གཟའ་ཉི་མའི་རྒྱལ་ཡོངས་འོས་བསྡུའི་ནང་སྤྱི་ཚོགས་རིང་ལུགས་དང་རང་དབང་ཅན་གྱི་ཁྲོམ་ར་རིང་ལུགས་གཉིས་ནས་གཅིག་གདམ་རྒྱུའི་དོན་ཚན་ཡང་འདུག། འབར་མ་རུ་སྲིད་དབང་དམག་མིས་བཙན་འཕྲོག་བྱས་པ་ལ་མི་མང་གིས་ཉིན་ལྟར་ཞི་བའི་ངོ་རྒོལ་མུ་མཐུད་དང་། ངོ་རྒོལ་མེད་པ་བཟོ་ཐབས་ལ་དམག་མིས་དྲག་གནོན་ཚབས་ཆེན་པོ་བྱས་པའི་འོག་ཁ་ས་རང་ཡང་རང་གི་མི་མང་ཉུང་མཐར་11དམག་མིས་དམར་གསོད་བཏང་འདུག། མི་མང་ལ་དྲག་གནོན་བཀག་ཐབས་ལ་འབར་མའི་དམག་མིའི་རྒྱན་ཆའི་བཟོ་ཚོང་ཁང་ཞིག་ལ་ཁ་ས་ཨ་མི་རི་ཀས་ཁེ་ཕན་བཀག་འགོག་གི་ཆད་པ་སྣོན་སྤེལ་བཏང་གནང་སོང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཟའ་འཁོར་འདིར་རྒྱལ་ས་ལྡི་ལི་དང་རྒྱ་གར་ལྷོ་ཕྱོགས་ཀྱི་སྦེལ་ཀོབ་དང་མཱི་སོར་སོགས་སུ་ཡོད་པའི་བོད་པའི་བཙན་བྱོལ་གཞིས་ཆགས་དང་དགོན་སྡེ་ཁག་ཏུ་ལས་གནས་ནས་ཐོན་ཕྱག་གི་གསུང་བཤད་མཛད་རིམ་ཁག་ཅིག་བསྐྱངས་གནང་འདུག། བོད་ཀྱི་དཀར་མཛེས་སོགས་པའི་ས་ཁུལ་ཁག་ཅིག་ཏུ་ཉེ་ཆར་རྒྱ་ནག་གཞུང་གི་ལས་བྱེད་ཉེན་རྟོག་པ་བཏང་ནས་བོད་པའི་ཁྱིམ་ཚང་རེ་རེར་ཕྱིན་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་མི་ཆོག་པ་དང་གུང་ཁྲན་གྱི་རྗེས་སུ་བཟུང་དགོས་པ་སོགས་ཀྱི་བཀའ་རྒྱ་བཀྲམ་པར་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གིས་གནས་ཚུལ་སྤེལ་འདུག། ཁ་པར་དང་དྲ་ལམ་བརྒྱུད་ནས་བོད་ཀྱི་ཕྱི་ལོགས་ལ་བོད་མི་གཞན་དང་བོད་དོན་གྲོས་གནང་ཡོད་ལུགས་ཀྱི་ཉེས་འཛུགས་སོགས་བཙུགས་ནས། ཕྱི་ལོ་2019ར་རྒྱ་མིས་འཛིན་བཟུང་བྱས་པའི་རྔ་པ་ཁུལ་གྱི་བོན་གྱི་དགོན་པ་ཆེ་ཤོས་ནང་བཞུགས་པའི་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་མཆོག་ལ་ལོ་4འི་བཙོན་ཆད་གསལ་བསྒྲགས་བྱས་ཡོད་པ་ཞིག་གནས་ཚུལ་འདུག། ད་ལན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་དེ་སྤྱན་སྒྲོན་ཞུས་ཚར་བ་ཡིན། ཚང་མས་མུ་མཐུད་ནས་ཐུགས་ཅག་གནང་དགོས། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།